ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཏན་ལ་དེ་སྔ་སྲིད་འཛིན་སྐུ་གཞོན་པའི་ལས་དུས་འཛིན་པའི་སྐབས་ཀྱི་གཞུང་གི་གསང་བའི་ཡིག་ཆ་ཁག་མུ་མཐུད་དེ་ཉར་ཚགས་གནང་ཡོད་པའི་ཉེས་འཛུགས་ཕོག་ཡོད་པའི་ཐོག་གཟའ་ཕུར་བུའི་ཉིན་མོ་ཌེ་ལ་ཝེར་མངའ་སྡེའི་གཟིམ་ཤག་གི་མོ་ཊ་འཇོག་ཡུལ་ནས་གཞུང་གི་གསང་བའི་ཡིག་ཆ་ཉུང་ཤས་ཤིག་བསྐྱར་དུ་རྙེད་སོན་བྱུང་ཡོད་པ་རེད། དེའི་གོང་ཙམ་ལ་སྲིད་འཛིན་ཇོ་བྷའི་ཏན་གྱི་སྐུ་སྒེར་གྱི་ཁྲིམས་རྩོད་པས། ཟླ་ཉིན་སྤྱི་ཟླ་11པའི་ནང་སྲིད་འཛིན་ཇོ་བྷའི་ཏན་གྱི་དེ་སྔའི་གཞུང་འཛིན་ལས་ཁུངས་ཀྱི་ནང་ནས་གཞུང་གི་གསང་བའི་ཡིག་ཆ་ཁག་ཅིག་རྙེད་སོན་བྱུང་བ་ཕྱིར་བསྒྲགས་གནང་ཡོད་པ་རེད། ཨ་རིའི་སྤྱི་ཁྱབ་ཁྲིམས་དཔོན་མེ་རིག་གྷར་ལན་ཌི་གིས་གནད་དོན་དེའི་ཐད་ལ་དམིགས་བསལ་གྱི་ཞིབ་འཇུག་ཚོགས་ཆུང་ཞིག་ཆེད་འཛུགས་ཞུ་རྒྱུའི་ཐག་གཅོད་གནང་བ་ཡིན་ཞེས་དང་། ཞིབ་འཇུག་ཁ་གསལ་བྱེད་རྒྱུ་དེ་ནི་དམངས་ཀྱི་དོ་སྣང་དང་མཐུན་པ་ཞིག་ཡིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཏན་གྱིས་ཁོང་གི་ཁྲིམས་རྩོད་པར་རྙེད་སོན་བྱུང་བའི་ཡིག་ཆ་ཁག་གི་ནང་དོན་ལ་མཁྱེན་རྟོགས་གང་ཡང་མེད་པའི་འགྲེལ་བརྗོད་ཞིག་གནང་གི་ཡོད་པ་དང་། དེ་ཡང་སྲིད་འཛིན་ཇོ་བྷའི་ཏན་གྱིས། People know I take classified documents and classified material seriously. ངས་གཞུང་གི་གསང་བའི་ཡིག་ཆ་དང་གསང་བའི་གནས་ཚུལ་ནི་ཧ་ཅང་གལ་གནད་ཆེན་པོ་ཞིག་བརྩི་བཞིན་ཡོད་པ་ཚང་མས་མཁྱེན་གསལ་རེད། ཡིག་ཆ་ཉར་ཚགས་བྱས་པའི་གནས་ཚུལ་ཐོན་པ་དེའི་ཐད་ལ་རྟོག་ཞིབ་བྱ་རྒྱུར་ཕྱར་བ་གྲུ་འདེགས་ཞུ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཨ་རིའི་སྤྱི་མཐུན་སྲིད་དོན་ཚོགས་པས་དེའི་ཐད་ལ་སྲིད་འཛིན་ཇོ་བྷའི་ཏན་ལ་སྐྱོན་བརྗོད་ཤུགས་ཆེ་ཞུ་གི་ཡོད་པ་དང་། དེ་ཡང་སྤྱི་མཐུན་སྲིད་དོན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་ཇེམ་སི་ཁོ་མར་གྱིས། We have now two different སྲིད་འཛིན་ཇོ་བྷའི་ཏན་གྱི་གཞུང་གི་གསང་བའི་ཡིག་ཆ་ཉར་ཚགས་བྱས་པའི་གནས་ཚུལ་རྒྱུན་མཐུད་དེ་ཐེངས་གཉིས་ཐོན་ཡོད་ཀྱང་། ཁོང་གི་བཞུགས་ཡུལ་སྔོག་བཤེར་བྱས་ཡོད་མ་རེད་ཅེས་གསུངས་ཏེ། སྲིད་འཛིན་ཟུར་པ་ཌོ་ནལ་ཊམ་ནས་གཞུང་གི་གསང་བའི་ཡིག་ཆ་སྦས་གསང་བྱས་པའི་གནས་ཚུལ་ཐོན་པའི་སྐབས་ལ། ཁོང་གི་བཞུགས་ཡུལ་མ་ལ་ལ་གོ་ལ་དབུས་གསང་བའི་ལས་ཁུངས་ནས་སྔོག་བཤེར་བྱས་ཡོད་པས། སྲིད་འཛིན་ཇོ་བྷའི་ཏན་ནས་རང་ཉིད་ཀྱི་གསང་བའི་ཡིག་ཆ་ཉར་ཚགས་བྱེད་བཞིན་དུ་སྲིད་འཛིན་ཟུར་པའི་ཐོག་ལ་སྐྱོན་བརྗོད་གནང་བ་དེ་ནི་དྲང་བདེན་ཞིག་མ་རེད་ཅེས་གསུང་གི་ཡོད་པ་དང་། དེ་ཡང་སྤྱི་མཐུན་སྲིད་དོན་ཚོགས་པ་ནས་ཡིན་པའི་གྲོས་ཚོགས་འོག་མའི་ཚོགས་གཙོ་ཁེ་ཝིན་མེག་ཀར་ཐི་གིས། Why did they handle that differently? གནས་ཚུལ་དེ་ཚོའི་ཐད་ལ་བྱེད་ཕྱོགས་མི་འདྲ་བ་བྱེད་དགོས་དོན་གང་ཡིན་ནམ། ང་ཚོ་ཨ་མི་རི་ཀའི་ནང་དུ་ཁྲིམས་ཐོག་ལ་ཚང་མ་འདྲ་མཉམ་ཡིན། སྲིད་འཛིན་བྷའི་ཏན་གྱི་གཞུང་གི་གསང་བའི་ཡིག་ཆ་ཉར་ཚགས་བྱས་པའི་གནས་ཚུལ་ཐོན་ཀྱང་སྔོག་བཤེར་དང་ཕྱི་གསལ་ནང་གསལ་མ་བཟོས་པའི་རྒྱུ་མཚན་གང་ཡིན་ནམ་ཞེས་གསུང་གི་ཡོད་པ་རེད། ད་ལྟའི་ཆར་སྲིད་འཛིན་ཕོ་བྲང་དཀར་པོས་སྲིད་འཛིན་ཇོ་བྷའི་ཏན་གྱི་ཁྲིམས་རྩོད་པས་སྐུ་ཞབས་བྷའི་ཏན་ནས་དེ་སྔ་སྲིད་འཛིན་སྐུ་གཞོན་གྱི་ཐུགས་འགན་བཞེས་པའི་སྐབས་ཀྱི་ཡིག་ཆ་ཁག་གཙང་བཟོ་བྱེད་དགོས་དོན་གང་ཡིན་མིན་སོགས་གལ་ཆེའི་གནད་དོན་ཁག་ཅིག་གི་ཐོག་ལ་གསལ་བཤད་སོགས་གང་ཡང་གནང་མེད་པ་རེད།